པ། ད་འགྲོ་མ་རེད། རང་ག་རེ་མཚན་གྱི་ལ་ཅིག་འགྲོ་ཡིན་ཟེར་གི། ཚ་གི་ཚ་གི་ར་ཅིག་བྱེད་གི། ད་འགྲོ་མ་རེད་བྱས། ང་འགྲོ་ནས་ང་འགྲོ་རོགས་པ་ལ་ཚ་ང་། ག་རེ་སོང་རེད། ད་མཚན་གྱི་ལ་ག་འགྲོ་སུ་ཡོད། ད་འགྲོ་མ་རེད་བྱས། ད་རང་ཁ་སང་གནས་ཚུལ་བླ་མས་བརྗེད་འདུག་གས། སྦག་སྦག་བཏང་པ་མ་ཞུ་གོ་ནས་གནས་ཚུལ་ཏོག་ཙམ་ལབ་རེད། གནས་ཚུལ་ལ་ཅང་ང་ཤི་སུ་གོ་ནི། རང་ལག་འཁྱེར་ད་གང་ཕོག་ཚར་ད། ལག་འཁྱེར་ཕོག་པ་ག་རོ་རེད། སྦག་སྦག་ཉོ་འཇོག་ཡིན་མི་དཀོན་མཆོག་རེད་ང་། ད་རང་ལག་འཁྱེར་མེད་པ་འདུག་སེ་བྱུང་ན་ཞིག་མི་འདུག་གས། ང་ཞིག་མི་འདུག་ང་ཟིན་མི་ས་ཞིག་མི་འདུག་རང་རང་ཤི་ཚར་བཞིན་ན་འདུག་རང་དེ་ལས་རང་ཤི་ཚར་དངོས་གནས་ད། ང་རང་ལས་ཕུགས་བསམ་ཡོད་ར་ཧ་གོ་འདུག་ང་གཉིས་གབ་བྱེད་དུས་ནས་ང་སྦག་སྦག་ལ་དགའ་མི་མེད་ཧ་གོ་རུ་རང་གས། ང་རང་སེམས་ཁྲལ་ག་ཚོད་ཡོད་མེད་རང་གིས་ཤེས་དགོས་པས། ངས་ག་ཅི་སོང་ནས། རང་ཅ་ལག་དེ་ལག་འཆམ་དང་གདོང་འདྲ་དང་གདོང་འདྲ་ཞུགས་དང་ཆར་ས་དངོས་གནས། ག་ཅི་གར་སེམས་ཁྲལ་དོ་ནི། ད་རང་གནས་ཚུལ་ལ་གཉིས་འཕྲོ་ཤག་གནས་ཚུལ་ལ་མ་རེད་བྱ་ཚུལ་རང་ཡང་རྒྱུ་ད། ད་རང་ནས་གནས་ཚུལ་ལ་གཉིས་འཕྲོ་དེ་རང་། རོགས་པ་གང་བས་དེ་ང་ལབ་ཙང་ང་ཁ་ལབ་རེད་ནི་སྐད་ཆ་ཁ་བཤད་རེད་ནི། ངས་ལམ་སང་ལོག་ཡོང་ད་ཅི། ཡ་ལོག་རྒྱུ། ངས་ཁ་རོག་ནི་ཁ་རོག་རེད། ད་རང་འགྲོ་མ་རེད་ཡོད་ཚད། ངས་ལམ་སང་ལོག་ཡོང་ལམ་སང་། ཡ་ལོག་རྒྱུ། 也流过了眼泪，为了梦想疯狂，这一次又怎样？这么善良，眼前的旋律呢，是这里的谁呢？燃烧吧，热烈的血，胜利的歌，我要再唱一遍。 ཁ་ཤས། རང་ཅི་ཅོག་ཡག་ལས་དེ་སྦག་སྦག་ལ་འདི་ཕྱིན་སོང་། ང་རྒྱབ་རིང་མོ་ཕྱིན་ན་ང་སེམས་ཁྲལ་གལ་ཆེ་འདུག་རང་དུས་ཚོད་ཡོད་པས། ང་ནང་ཁོང་འདྲ་ལ་ཡོད། ཡོ་ཡོ་ཡ་ཡ། 世界之大，总想要去飞，就算满身伤痕也不曾后悔。无人喝彩，依然在期待。雨后的彩虹，它是那样的精彩。 转眼间，一切都已改变，新的起点，新的世界就在眼前。 ད་རྒན་ལགས་སྐུ་མཁྱེན་སྐུ་མཁྱེན། ད་སྐུ་མཁྱེན་གོ་སྐབས་ཅིག་གོ་སྐབས་ཅིག་ད་གོ་སྐབས་ཅིག་ད། ད་སྐུ་མཁྱེན་སྐུ་མཁྱེན་རྒན་ལགས། ད་རྒན་ལགས་སྐུ་མཁྱེན་ཨ། ནོར་ཤག་ངས་ནོར་ཤག་ངས་ནོར། ངས་ནོར་ཧ་གོ་རྒན་ལགས། ད་སྐུ་མཁྱེན་གོ་སྐབས་ཅིག་ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་སྐུ་མཁྱེན་ཨ། ད་སྐུ་མཁྱེན་ད་སྐུ་མཁྱེན་མ་རེད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་རྒན་ལགས། སྐུ་མཁྱེན་སྐུ་མཁྱེན། ད་རྒན་ལགས་སྐུ་མཁྱེན་ལས་མ་ད་ད་རྒན་ལགས། ད་སྐུ་མཁྱེན་སྐུ་མཁྱེན། ད་སྐུ་མཁྱེན་ད་རྒན་ལགས། ད་སྐུ་མཁྱེན་ངས་མ་ས་ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། གོ་སྐབས་ཅིག་གོ་སྐབས་ཅིག་རྐུབ་སྟོན་ཅིག་རྐུབ་སྟོན་ཅིག་སྐུ་མཁྱེན་སྐུ་མཁྱེན། ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་ཆོ་མེད་ཀྱང་མ་ལབ། རྐུབ་སྟོན་ཅིག་རྐུབ་སྟོན་ཅིག་ད་རྒན་ལགས་རྐུབ་སྟོན་ཅིག་འདི་བྱེད་མ་བང་གོ། ནི་འདི་གི་ཅི་ཡང་ད་གོ། སྐུ་མཁྱེན་ད་ནི་མ་ས་ད་གོ། སྐུ་མཁྱེན་སྐུ་མཁྱེན། གོ་སྐབས་ཅིག་གོ་སྐབས་ཅིག་གོ་སྐབས་ཅིག་ཅིག་གོ་སྐབས་ཅིག་ད། ད་གོ་སྐབས་ཅིག་རེད་ད། རང་དེ་ག་ས་ཡོང་པ་ནི། ང་སེམས་ཁྲལ་ལངས་ས་ཡོང་བ་ཡིན་ནི། ག་རེ་སེམས་ཁྲལ། ང་གནས་ཚུལ་ག་ལ་དོ་ནི། དེ་གནས་ཚུལ་ལྷག་འདུག་ནི། འདི། འདི་ནི་རོགས་པ་རེད། སྦག་སྦག་གཡར་དང་ས་ཉིན་གཉིས། ད་ད་འགྲོ་འགྲོ་འགྲོ། ད་ལོག་འགྲོ་ལོག་འགྲོ་ལོག་འགྲོ། སྣུམ་ཏག་ཏག་ང་བླུགས་སོང་ཚུར་ཐོན་དུས། ད་ག་དེ་ད་ག་ད་འགྲོ་ལོག་འགྲོ།